བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ། ད་ཁྱེད་དགོངས་པ་རྫོགས་ཚར་བ་རེད། དེ་ནས་འདི་གི་ཐོག་ལ་ཁ་སང་དང་པོ་སྙུང་ནས་སྨན་ཁང་ལ་ཕེབས་ནས་དེའི་སྐབས་ལ་ང་ལ་ཞལ་པར་ནང་ན་བཀའ་མོལ་བྱུང་བའི་སྐབས་སུ་རིན་པོ་ཆེ་ཚིག་འགའ་རེ་ཅིག་བཀའ་མོལ་གནང་ཐུབ་ཀྱི་འདུག་དེ་མ་གཏོགས་གསུང་ཐུབ་ཀྱི་མི་འདུག་དེའི་སྐབས་ལ་ང་རང་སེམས་འཚབ་ཆེན་པོ་བྱུང་། དེ་ནས་སྐུ་འཁོར་ཚོ་གིས་དེ་ནས་ང་ལ་བརྟག་པ་གྱིས་ཟེར་ནས་གསུངས་པ་ལྟར་དུ་ལ་ངས་མོ་དང་བརྟག་པ་ག་རེ་ཤེས་ཤེས་བྱས་པ་ཡིན། དེ་ནས་དེ་གི་ནང་ན་ཧ་ཅང་གི་ཚུད་པོ། ད་ཚུད་པོ་ཞེ་དྲག་བབས་ཀྱི་འདུག་ཁོ་རང་ཚོ་ལ་ཞུས་པ་ཡིན། དེ་ནས་ཐབས་ཤེས་གཞན་ཕལ་ཆེར་མེད་པ་འདྲ་པོ་རེད་འདུག་ཐབས་ཤེས་གཅིག་ཁོ་ན་ཙམ་མ་གཏོགས། དེ་ནས་ད་གཞན་ཞབས་བརྟན་སྒྲུབ་དགོས་རྒྱུ་ལ་སོགས་པ་ནི་ཧ་ཅང་གི་མང་པོ་འདུག་ད་དེ་ཚོ་གང་ག་དེ་ནས་ཁོ་རང་ཚོ་ལ་ཞུས་པ་ཡིན། དེ་ནས་ཞབས་བརྟན་སྒྲུབ་རྒྱུ་ལ་སོགས་པ་དེ་ཚོའི་གི་ཐོག་ལ་ཁོ་ཚོས་གི་ཧུར་ཐག་འབད་ཐག་བྱས་ནས་བསམ་གྱིས་མི་ཁྱབ་པ་བསྒྲུབས་སོང་། དེ་ནས་ད་ཐབས་ཤེས་གཞན་གང་ཡང་ད་གྲ་མ་འགྲིག་པ་རེད། མ་བྱུང་པ་རེད། དེ་འདྲ་བྱས་ནས་ད་རྐྱེན་དང་བར་ཆད་ཟེར་ན་ཡང་འགྲིག་གི་མ་རེད། རིན་པོ་ཆེ་ཁྱེད་ཀྱི་འཕྲིན་ལས་དུས་ལ་བབ་པ། ད་ཁྱེད་རིགས་ཀྱི་དགོངས་པ་བཞིན་དུ་ལ་ད་དགོངས་པ་རྫོགས་འགྲོ་བ་ཡིན་གྱི་རེད། ད་གང་ལྟར་ཡང་དེ་ནི་ད་དགོངས་པ་རྫོགས་ཚར་འདུག་དེ་ང་ནི་ཧ་ཅང་གི་སེམས་ཕམ་ཆེན་པོ་དང་། དེ་ནི་བསྟན་པ་སྤྱི་དང་བྱེ་བྲག་ལས་གྱོང་ཆེན་པོ་རེད་བསམ་ནས་ཧ་ཅང་གི་སེམས་ཕམ་ཆེན་པོ་བྱུང་། ཡོངས་འཛིན་ཁྲ་འགུ་རིན་པོ་ཆེ་ཁྱེད་དངོས་གནས་ཀྱི་བསྟན་པའི་གི་བྱ་བ་རླབས་ཆེན་པོ་གནང་། དེ་ནང་བཞིན་གྱི་འཁོར་སློབ་མ་མང་པོ་སྐྱོང་། དེ་ནས་གཞིས་བྱེས་གཉིས་ཀྱི་གདན་ས་ཉམས་གསོ་གནང་། གསར་བཞེངས་མཛད། དེ་ནས་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ལ་ཆོས་ཀྱི་འཁོར་ལོ་བསྐོར། བསྟན་པའི་རྩ་བ་བཙུགས། ཧ་ཅང་གི་ཡག་པོ་བཀའ་དྲིན་ཆེན་པོ་གནང་ཡོད་རེད། ད་ང་རང་སྒེར་དུ་བྱས་པ་ཡིན་ན་ཡང་། དེ་ནས་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ། ད་ང་རང་ལ་ད་ཁོང་སངས་རྒྱས་དངོས་སུ་ཕེབས་པ་ལྟ་བུ་ཞིག་རེད། དེ་ཡིན་དུས་ཁོང་གི་སྐུ་མདུན་ནས་དེ་ནས་ད་རབ་ཏུ་བྱུང་བསྙེན་པར་རྫོགས། དེ་འདྲ་བྱེད་པའི་སྐབས་སུ་ལ་དེ་ནས་རིན་པོ་ཆེ་ཁྱེད་ལས་གྲྭ་གི་གཙོ་བོ་གནང་བ་རེད། དགོངས་ཀྱི་རེད་པ། འོ་དེ་ནས་ད་དེ་གི་ཐོག་ལ་ཁྱེད་དེ་ནས་མཁན་ཆེན་གནང་ནས་མཁན་ཆེན་གྱི་གོ་གནས་བཞེས་ཚར་བའི་གི་རྗེས་སུ་ལ་དེ་ནས་གཞུང་ཆེན་ཚང་མ་གཞུང་ཆེན་བཀའ་པོད་ལྔ། གཞུང་ཆུང་རྣམས་དང་བཅས་པ། རྒྱུད་དང་བཅས་པ། དེ་གི་ཐོག་ལ་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་ཚར་གཉིས། འོ་དེ་འདྲའི་གི་དེ་ནས་བཀའ་ཁྲིད་ཆ་ཚང་བ་ཞུ་ས་གི་བླ་མ་ཡིན། དགེ་བའི་བཤེས་གཉེན་ཡིན། བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། དེ་ང་རང་ལ་ཡང་ཁྱེད་རང་གི་ད་ནང་གི་བཀའ་མོལ་མང་པོ་གསུངས་ཡོད་པ་རེད། དེ་ནས་ཁྱེད་ཀྱིས་དེ་ནས་ཐུགས་གཏད་ཀྱི་ཡོད་རེད། ད་དེ་ཞབས་ཕྱི་སྐུ་འཁོར་ནང་མ་ཚོ་ཚང་མ་གི་ཧ་གོ་གི་རེད། རྒྱུ་མཚན་ནི་དེ་ནས་ཕལ་ཆེར་ད་གཞིས་ཀྱི་དེ་ནས་ཁྲ་འགུ་དགོན་པའི་གི་ལོ་ཆེ་བ་ཚོ་དང་གཞིས་ཀྱི་ཁྲ་འགུ་དགོན་པའི་གི་ལོ་ཆེ་བ་ཚོ་གི་རྒྱུ་མཚན་ཕལ་ཆེར་ཧ་གོ་གི་རེད། ད་དེ་འདྲ་ཡིན་དུས་དེ་ནས་ངེད་ཀྱི་ད་ད་རེས་ཁྱེད་འདི་འདྲ་ཟེར་ནས་དགོངས་པ་རྫོགས་འགྲོ་དུས་སེམས་ཕམ་ཆེན་པོའི་གི་ཐོག་ནས་དེ་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་རྒྱུ་འགའ་ཤས་ཅིག་ཡོད། དེ་རིན་པོ་ཆེ་གི་ཐུགས་ལ་བཞག་རོགས་གནང་། དེ་ནས་ཞུ་རྒྱུ་དང་པོ་དེ་ད་ཁྱེད་ཀྱིས་མཛད་བཞག་པའི་གི་གཞིས་བྱེས་ཀྱི་བསྟན་པ་དང་། འོ་དེ་ག་ནང་བཞིན་གྱི་དེ་ནས་ཆོས་ཚོགས་ཁག་ལ་སོགས་པ་དེ་ཚོ་གང་ག་ལ་བླ་མ་ཡག་པོ་འདུག་མཁན་པོ་ཡག་པོ་འདུག་འོ་མཆོག་སྤྲུལ་ཡག་པོ་འདུག་དེ་ཚོ་ཚང་མ་གི་བསྟན་པ་ལ་ཞབས་ཕྱི་ཞུ། དེ་ནས་སྦྱིན་པའི་བདག་པོ་མང་པོ་འདུག་ དེ་ཚོ་ཚང་མ་གི་བསྟན་པ་ལ་ཞབས་ཕྱི་ཞུ་དུས་དེར་ཁོ་ཚོ་ལ་བར་ཆད་མེད་པ། ཁོ་ཚོ་གི་བསྟན་པ་ལ་ཞབས་ཕྱི་འབྱོར་བ། དེ་ནས་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་ཐུབ་པ། འདི་ད་ལྟ་ཡིན་ན་ཡང་ད་བསྟན་པ་སྔོན་མ་ཉམས་སོང་བ་དེ་འདྲ་ཏོག་ཙམ་ཏོག་ཙམ་ཉམས་གསོ་བྱེད་རྒྱུ་ལུས་ཡོད་ཀྱི་རེད། ད་སྤྱིར་བཏང་འདི་འདྲ་ཟེར་ཕར་ལྟ་ན་ཕལ་ཆེར་ལུས་མེད་པ་འདྲ་པོ་ཅིག་རེད། ཁྱེད་ཀྱིས་གསར་དུ་བཞེངས་བཞག་པ་ན་ཧ་ཅང་གི་རྒྱ་ཆེན་པོ་བཞེངས་གནང་འདུག་དེ་ཚོ་ཚང་མ་དེ་ལ་ཁོ་ཚོས་ཀྱི་ཞབས་ཕྱི་ཡག་པོ་འབྱོར་བ་གི་དེ་ནས་ཐུགས་སྨོན་གནང་དགོས་རེད། ཁོ་རང་ཚོ་ནས་ཞབས་ཕྱི་ཞུ་གི་རེད། ཁོ་ཚོ་ཞེ་དྲག་ཡག་པོ་འདུག་ལྷག་བསམ་རྣམ་དག་འདུག་དད་པ་ཆེན་པོ་འདུག་འོ་ད་དེ་གི་ཐོག་ལ་དེ་ནས་ཞུ་རྒྱུ་གཉིས་པ་དེ། ད་ཁྱེད་ཀྱི་ཡང་སྲིད་དེ་ད་མགྱོགས་པ་ཅིག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ག་རེ་རེད་ཟེར་ན། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉམས་སུ་ལེན་པའི་གི་གང་ཟག་ཡོངས་སུ་རྫོགས་པ་ལ། བསྟན་པ་ཡོངས་སུ་རྫོགས་པ་ལ། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད། བཤད་རྒྱུན་འདེབས་པའི་བཀའ་དྲིན་10། འོ་དེའི་གི་བསྟན་པ་དེ་དེ་ནས་ཡོངས་སུ་རྫོགས་པ་ལ། དེ་ནས་སོ་བྱང་སྔགས་གསུམ་གྱི་ཐོག་ནས་མཆོག་གི་སྤྲུལ་པའི་སྐུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཡོད་རེད། བརྒྱུད་པ་དེ་རྩ་བ་ཆེན་པོ་ཡིན་དུས་བརྒྱུད་པ་འཛིན་པར་བྱེད་པ་ལ་མཆོག་གི་སྤྲུལ་པའི་སྐུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཡོད་རེད། དེ་འདྲ་ཡིན་དུས་དེ་གི་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་ལ་དེ་ནས་མཆོག་གི་སྤྲུལ་པའི་སྐུ་འདི་ཚོ་ལ་དེ་ནས་བར་ཆད་མང་པོ་ཞེ་དྲག་འདུག་ད་བར་ཆད་ཡོད་པ་དེ་རྒྱུ་མཚན་དེ་གསལ་པོ་རེད། གུ་རུ་རིན་པོ་ཆེ་གིས་གསུངས་ཡོད་རེད། དུས་ངན་སྙིགས་མའི་གི་སྐབས་སུ་ལ་དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད་གསུངས་ཡོད་རེད། འོ་དེ་འདྲ་པོ། དེ་ནང་བཞིན་གྱི་དེ་ནས་ད་དེང་སང་གི་དུས་ཚོད་ལ་དེ་ནས་སྤྲུལ་སྐུ་ལ་བར་ཆད་དེ་ཕྱི་ནང་གསང་གསུམ་ནས་དེ་ནས་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཚང་མ་གི་བར་ཆད་ཀྱི་གཡུལ་ལས་རྒྱལ་ནས་དེ་ནས་ཁྱེད་ཕེབས་རོགས་གནང་། བར་ཆད་ག་རེ་ཡོད་པ་དེ་གང་ག་ཁྱེད་ཀྱིས་དགོངས་ཀྱི་རེད་པ། ད་ལྟ་ཡང་བར་ཆད་འགའ་ཤས་ཡོང་བཞིན་པ་ལྟ་བུ་རེད། ད་འགའ་ཤས་སེལ་ཚར་བ་ལྟ་བུ་རེད། ད་འགའ་ཤས་དེ་འདྲའི་བྱས་ནས་ད་མ་འོངས་པ་ལ་ག་རེ་རེད་ཡོང་བསམ་ནས་དེ་ལྟ་བསྡད་ཡ་འདྲ་པོ་ཅིག་དེ་འདྲ་རེད་ཡོད་རེད། དེ་ཚོ་ཚང་མ་ཁྱེད་ཀྱིས་དགོངས་ཀྱི་རེད་པ། དེ་མཆོག་གི་སྤྲུལ་པའི་སྐུ་མང་པོ་གིས་ནི་བསྟན་པ་ལ་བྱ་བ་བསམ་གྱིས་མི་ཁྱབ་པ་མཛད་ནས་དེ་ནས་བསྟན་པའི་བྱ་བ་ལ་དེ་ནི་འགྲན་ཟླ་མེད་པ་མཛད་བཞིན་པ་རེད་པ། དེ་ཚོ་ཡག་ས་གི་ཐོག་ནས་ཡང་དེ་འདྲའི་ཡག་པོ་རིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་ཐུགས་དགོངས་བཞེས་ནས་དེ་ནི་ཁྱེད་ཀྱི་ཡང་སྲིད་དེ་མགྱོགས་པ་ཅིག་བར་ཆད་ཀྱི་གཡུལ་ལས་རྒྱལ་ནས་དེ་ནི་ཕེབས་རོགས་གནང་། འོ་དེ་ནས་ད་ཁྲ་འགུ་དགོན་གཞིས་བྱེས་གཉིས། དེ་ནས་སྤྲུལ་སྐུ་བློ་གྲོས་ཉི་མ་ད་གང་ག་འཛོམས་བསྡད་འདུག་དེ་ཚོ་ཡིན་དུས་ང་ལ་དེ་ན་རིན་པོ་ཆེ་དགོངས་པ་རྫོགས་སོང་ཟེར་ནས་དེ་ནས་ཆོས་རྗེ་བླ་མ་དབང་ཕྱུག་གིས་དབྱིན་ཟླ་6པའི་གི་དབྱིན་ཚེས་ཟེར་ན་ཏ་རིག་4གི་ཉི་མ་དེ་དུས་གཟའ་ཉི་མ་རེད་ཤག་དེའི་སྐབས་ལ་འདི་ན་ལས་ཁ་པར་གྱི་ཐོག་ནས་ལན་འབྱོར་བ་རེད། དེ་འབྱོར་བ་ནས་བཟུང་སྟེ་དེ་ནས་ང་རང་གིས་འདི་ནས་ག་རེ་ཤེས་ཤེས་ཀྱི་སྨོན་ལམ་ཞུ་གི་ཡོད། དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་དེ་ནས་མར་མི་དྭགས་གསུམ་གྱི་བླ་སྒྲུབ་བླ་མ་མཆོད་པ་དེ་འདྲ་འདོན་ཤོག་ཟེར་ནས་ངས་ཡར་ལན་བསྐུར་བཞིན་ཡོད། ཁོང་ཚོས་ད་འགོ་བཙུགས་ནས་འདོན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་རིན་པོ་ཆེ་ཆེ་རིགས་ཀྱི་ད་གདན་ས་ཐམས་ཅད་ཆོས་ཚོགས་ཐམས་ཅད་དགོན་སྡེ་ཐམས་ཅད་ནས་དེ་ག་ནང་བཞིན་གྱི་ག་རེ་ཡིན་ན་ཡང་ཚང་མ་བྱེད་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་ད་ཐུགས་ཀྱི་བརྩེ་བ་ཆེན་པོས་ཀྱི་གཟིགས་ནས་ཨ་ནི་ད་ཡང་སྲིད་དེ་ཡག་པོ་ཅིག་ཕེབས་རོགས་གནང་། དེ་ནས་སྤྱིར་བཏང་གི་ད་ལྟ་ཁྱེད་ཐུགས་ཡེ་ཤེས་ཆེན་པོའི་གི་དབྱིངས་སུ་ལ་བཞུགས་ནས་དེ་ནས་ད་ཆོས་སྐུ་དྲུག་པ་རྡོ་རྗེ་འཆང་གི་ངང་དུ་ལ་དེ་ནས་གསལ་སྟོང་རྣམ་པར་མི་རྟོག་པ་བདེ་སྟོང་རྣམ་པར་མི་རྟོག་པ། དེ་ནས་སྐུ་དང་ཡེ་ཤེས་ཟུང་དུ་འཇུག་པའི་གི་སྒོ་ནས་བཞུགས་ཡོད་རེད། ཅེས་ཟག་བཅས་ཀྱི་སྐུ་སྤངས་ཚར་ནས་ད་ཟག་མེད་ཀྱི་དེ་ནས་སྐུ་ལྔ་ཡེ་ཤེས་ལྔ་ཡི་ངང་དུ་ལ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ད་དེ་གི་ཐོག་ལ་དེ་ནས་བཞུགས་པ་དེ་ད་ངེད་ཀྱི་འདི་ནས་ལ་ཐུགས་དམ་གསལ་འདེབས་དང་དེ་འདྲ་ཞུ་དེ་དགོས་ཀྱི་མ་རེད། དེ་ཡིན་ན་ཡང་དེ་ཞུས་པ་ཡིན། ལམ་སང་ལམ་སང་ང་རང་རང་གི་སྨོན་ལམ་བརྒྱབ་ནས་ཞུས་པ་ཡིན། དེ་ནས་ད་ད་ལྟ་དེ་རིང་ཕྱི་ཟླ་6པའི་གི་ཏ་རིག་4གི་ཕྱི་དྲོ་འདི་ན་ལ་དེ་ནི་ངེད་ཀྱི་འདི་ཁྱེད་ལ་ཞུ་གི་ཡོད། དེ་ནི་དེ་ཡིན་དུས་དེ་ནི་ད་ད་རུང་ཡིན་ན་ཡང་དེ་ནི་ང་རང་གི་མུ་མཐུད་ནས་དེ་ནི་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། དེ་རིན་པོ་ཆེ་ཁྱེད་ཡང་སྲིད་ཡག་པོ་ཅིག་ཕེབས་རོགས་གནང་། དེ་མྱུར་དུ་ཕེབས་རོགས་གནང་། བར་ཆད་ཀྱི་གཡུལ་ལས་རྒྱལ་ནས་ཕེབས་རོགས་གནང་། སངས་རྒྱས་ཀྱི་བསྟན་པ་འཛིན། སེམས་ཅན་ལ་བདེ་སྐྱིད་སྤེལ། འོ་དེའི་ཆེད་དུ་ལ་ཕེབས་རོགས་གནང་། འོ་ལེགས་སོ། དེ་ནས་ད་དེ་མ་གཏོགས་ད་ལྟ་གཞན་ཞུ་རྒྱུ་མི་འདུག་འོ་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ་དང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འོ་འདི་ལྟར་དུ་འགྲུབ་པའི་གི་མཐུན་སྦྱོར་དེ། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་གི་བྱིན་གྱིས་བརླབ་ཏུ་གསོལ། འོ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་ཀྱིས་བྱིན་གྱིས་བརླབ་ཏུ་གསོལ། ཆོས་སྐྱོང་དམ་ཅན་རྒྱ་མཚོའི་འཕྲིན་ལས་སྒྲུབས་ཤིག་གོ། འོ་དེ་ནས་བུ་སློབ་བླ་གྲྭ་མཆོག་སྤྲུལ་ཚང་མ་བར་ཆད་ཀྱི་དབང་དུ་མི་འགྲོ་བ། ཁོང་ཚོས་ཁོང་རྣམ་པའི་གི་བསྟན་པ་ལ་བྱ་བ་དེ་ནས་རྒྱ་ཆེན་པོ་ད་ལྟ་སྒྲུབ་བཞིན་པ་དེ་མུ་མཐུད་ནས་ད་རུང་ཡག་པོ་ཡོང་བའི་གི་དེ་ནས་སྲུང་མ་ཁྱེད་རྣམ་པའི་གི་མཛད་དུ་གསོལ། སློབ་མ་ཐམས་ཅད་ཡིན་ན་ཡང་དེ་ནས་ཚེ་རིང་བ་ནད་མེད་པ། འོ་དེ་འདྲའི་གི་དེ་ནས་བྱིན་རླབས་སྲུང་བ། ཆོས་སྐྱོང་སྲུང་མ་ཁྱེད་རྣམ་པའི་གི་མཛད་དུ་གསོལ། དེ་ནས་དཀོན་མཆོག་རྩ་གསུམ་རྒྱ་མཚོའི་གི་བྱིན་གྱིས་བརླབ་ཏུ་གསོལ། འོ་ལེགས་སོ། བདེན་པ་བདར་བ་ལགས་སོ། སྨོན་ལམ་བཏབ་པ་ལགས་སོ།